ཧོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཡིན་ཟེར་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་ཀྱི་འགོ་གཙོ་ཞི་ཅིན་ཕིང་གིས་ཨ་ནི་ད་ཁོ་རང་སྐབས་གསུམ་པ། ད་རྒྱ་ནག་གི་སྐབས་གསུམ་པ་ཟེར་གི་རེད་བ། ཁོ་རང་ཐེངས་གསུམ་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྲིད་འཛིན་དེ་2023ལོ་ལ་འཁེལ་ཡོད་རེད་བ། དེ་ཙམ་པ་ག་ད་སྐབས་དེ་དུས་ཁོ་རང་གི་ཅིག་ཁ་ཆེམས་འདྲ་གཙོ་བོ་གཅིག་དེ་ག་རེ་རེད་ཟེར་ན། ད་དེ་སྔོན་རྒྱ་ནག་ནང་ལོགས་ལ་ད་ནད་ཡམས་ངན་པ་དེ་གི་རྐྱེན་བྱས་པའི་རྒྱུ་མཚན། དེ་ནས་འཛམ་གླིང་རྒྱལ་སྤྱི་གི་འབྲེལ་བ་ཡག་པོ་མེད་པའི་རྒྱུ་མཚན། དེ་ནས་རྒྱ་ནག་ནང་ཁུལ་ལ་རྙོག་དྲ་ཟིང་འཁྲུག་མང་པོ་ཡོང་པའི་རྒྱུ་མཚན་གྱིས། ཨ་ནི་རྒྱ་ནག་ནང་ལོགས་ལ་ད་དམིགས་བསལ་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འོག་ལ་ཡོད་པའི་གི་རྒྱ་ནག་གི་དཔལ་འབྱོར་དེ་ཧ་ལས་པ་གི་ཉམས་རྒུད་ཆེན་པོ་སོང་ཡོད་པ་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་བཞིན་ཨ་ནི་རྒྱ་ནག་ནང་ལོགས་ལ་ད་ཅིག་དམིགས་བསལ་གྱི་འགྲོ་བ་མིའི་གཞི་རྩའི་གི་ཐོབ་ཐང་དང་ད་དེ་ཚོ་གི་ཐོག་ནས་བཤད་མི་དགོས་རྒྱུ་རེད། འཛམ་བུ་གླིང་ནང་ལོགས་ནས་འགྲོ་བ་མིའི་གཞི་རྩའི་གི་རྡོག་རོལ་གཏོང་མཁན་ནང་ལ་ཆེས་སྡུག་ཤོས་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཆགས་བསྡད་པ་དེ་འདྲ་རེད་བསྡད་ཡོད་རེད། དེ་ཡིན་ཙམ་པ་ད་དམིགས་བསལ་གྱི་རྒྱ་ནག་གི་དཔལ་འབྱོར་ཉམས་རྒུད་སྤྲང་མོ་དེ་འདྲ་འགྲོ་འོང་དུས། ད་དེ་ཨ་ནི་ཅིག་སླར་གསོ་བྱེད་རྒྱུ་ལ་ཨ་ནི་ཁོ་རང་གི་དམིགས་བསལ་གྱི་ད་ཁོ་རང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐེངས་གསུམ་པ་སྲིད་འཛིན་དེ་འཁེལ་ཡོང་དུས། ད་ཁོ་རང་གི་དམིགས་ཡུལ་ཟེར་ན་མི་འདུག་ཁ་ཆེམས་ཟེར་ན་མི་འདུག་གཙོ་བོ་ཅིག་བཞག་ཡོད་པ་དེ་འདྲ་ཅིག་རེད་བསྡད་ཡོད་རེད། ཡིན་ན་ཡང་ད་ད་ལྟ་ཁོ་རང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དེ་ད་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་འཁེལ་ནས་ད་ད་ལྟ་བར་དུ་ལ་ཅིག་བལྟས་པ་ཡིན་ན། ཁོ་རང་གི་ཁ་ཆེམས་བཞག་རྒྱུ་དེ་དོན་དག་རྩ་བ་ཉིད་ནས་འགྲུབ་མེད་པ། དེ་ལས་ལྡོག་སྟེ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འོག་ལ་ཡོད་པའི་གི་རྒྱ་ནག་གི་དཔལ་འབྱོར་དེ་ཧ་ལས་པ་ཉམས་རྒུད་འགྲོ་གི་ཡོད་པ་དེ་གཅིག་བྱས། དེ་དང་མཉམ་དུ་ཨ་ནི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གི་དབང་ཆ་ཨ་ནི་ཤོར་གི་ཡོད་པའི། ཁོ་རང་གི་ད་དབང་ཆ་སྟངས་འཛིན་མི་ཐུབ་ཡ་ཟེར་ན་མི་འདུག་གང་ལྟར་ཁོ་རང་གི་སྒེར་གཅོད་ཀྱི་སྲིད་དབང་འཛིན་ཡ་ལ་ཧ་ཅང་གི་དངངས་སྐྲག་པ། ཧ་ཅང་གི་ཅིག་འདོད་པ་ཆེ་བ་ཟེར་གི་རེད་བ། ད་དེ་འདྲ་ཅིག་གི་ཐོག་ནས་སྒེར་གཅོད་ལམ་ལུགས་ཀྱི་ཐོག་ནས་ཅིག་རྒྱ་ནག་དམར་ཤོག་ཏུ་དབང་སྒྱུར་བྱེད་རྒྱུ་དང་རྒྱ་ནག་ཏུ་དབང་སྒྱུར་བྱེད་རྒྱུ་གི་འདོད་པ་ཆེན་པོ་ཅིག་ཡོད་པ་ཡིན་ན་ཀྱང་། ད་ལམ་ཁ་དེ་ཐོག་ལ་འགྲོ་ཐུབ་ཀྱི་མེད་པ། ཨ་ནི་ཁོ་རང་གི་ད་ལྟ་གི་དབང་ཆ། སྒེར་གཅོད་ཀྱི་དབང་འཛིན་ཅིག་ཡོད་རེད་བ། དེ་ཨ་ནི་སྔོན་མ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་ཅིག་ད་ཡོངས་རྫོགས་ཟེར་ན་མི་འདུག་གང་ལྟར་ཆེས་མཐར་ཐུག་གི་སྒེར་གཅོད་ཡིན་པ། སྒེར་གཅོད་ཆ་ཚང་ཡིན་པ་ཟེར་ན་འགྲིག་འདུག་བ། ད་དེ་མའོ་ཙེ་ཏུང་རེད་བ། ད་དེ་ནང་བཞིན་གྱི་ཁོ་རང་ཆགས་ཡ་ལ་དེ་གི་ལམ་སྲོལ་ནང་འགྲོ་རྒྱུ་ལ་ད་ཁོ་རང་གི་ལམ་ཁ་བཟོས་ནས་2018དེ་ཚོ་ནང་ལོགས་ཁོང་ཚོ་གི་སྲིད་འཛིན་དེ་གི་དུས་ཡུན་ངེས་ཅན་ཡོད་རེད་བ། དེ་ཚོ་ཚང་མ་མེད་པ་བཟོས་ནས། ཨ་ནི་ཁོང་ཚོ་ད་ལྟ་དམར་ཤོག་གི་དམིགས་བསལ་གྱི་ལས་ཁུངས་དེ་འདྲ་སྡེ་ཁག་ད་གཙོ་བོ་དེ་འདྲ་ཡོད་བསྡད་པ་དང་། དམར་ཤོག་གི་དེ་ནི་ལངས་ཕྱོགས་དང་དེ་འདྲ་གི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་གི་འགོ་གཙོ་ཞི་ཅིན་ཕིང་གི་ལྟ་བ་དང་ལངས་ཕྱོགས་དེ་ཚོ་ཚང་མ་རྩ་འཛིན་བྱེད་དགོས་ཀྱི་ཟེར་ཡོད་རེད་བ། ད་དེ་འདྲ་གི་བཀོད་རྒྱ་ཡོད་ནས་མདོར་བསྡུས་པ་ཡིན་ན། ཁོ་རང་གནའ་སྔ་མོ་གི་མའོ་ཙེ་ཏུང་ནང་བཞིན་གྱི་ཡོང་རྒྱུ་ལ་སྒེར་གཅོད་པ་ཅིག་བྱེད་རྒྱུ་ལ། ད་ཅིག་ལམ་ཁ་ར་མ་སོང་ན་ཚང་མ་གཏིང་རྒྱབ་པ་ཅིག་དེ་འདྲ་རེད་བསྡད་ཡོད་རེད། དེ་ཡིན་ན་ཡང་ད་དེ་རིང་ཁ་སང་ལྟ་འོང་དུས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དེ་ཨ་ནི་སྒེར་གཅོད་ཀྱི་དབང་ཆ་ཁོ་གི་ཟིན་འདོད་ཡོད་པ་ནང་བཞིན་གྱི་འགྲོ་ཐུབ་ཀྱི་མེད་པ། ད་ཁོ་གི་དབང་ཆ་དེ་བས་ཤོར་འགྲོ་གི་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་ཡོད་རེད་ཟེར་རྒྱུ་ཡོད་རེད་བ། ད་དེ་འདྲ་གི་ཐོག་ལ་བསམ་ཚུལ་ཅིག་ཐོན་ཡོད་རེད། དེ་ཡིན་ཙང་མ་གནད་དོན་དེ་ཚོ་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་དབང་སྒྱུར་བསྡད་པའི་རྒྱ་ནག་གི་དཔལ་འབྱོར་དེ་འདྲ་ཡིན་ན་དམིགས་བསལ་གྱི་ནད་ཡམས་དེ་ཁྱབ་ནས། དེ་ནས་ནད་ཡམས་ངན་པའི་གི་སྲིད་ཇུས་ཟེར་གི་རེད་བ། ནད་ཡམས་གཙང་སེལ་གྱི་སྲིད་ཇུས་ཟེར་བ་ད་ཁོང་ཚོ་གི། འོ་དེ་བཟོས་ནས་ད་རྒྱ་ནག་ནང་ལོགས་ལ་ཧ་ལས་པ་གི་ཅིག་ད་དཔལ་འབྱོར་ཉམས་རྒུད་ཙམ་མ་རེད། དེ་ནས་འགྲོ་བ་མི་གི་གཞི་རྩའི་གི་ཐོབ་ཐང་། མི་གི་རང་དབང་འདྲ་མཉམ་ཟེར་ན་མི་འདུག་ད་བདེ་འཇགས་ཟེར་ན་མི་འདུག་ད་དེ་ཚོ་གང་ཅིག་གི་ཐད་ལ་ཧ་ལས་པ་ཧ་ལས་པ་གི་ད་བྱུང་མ་མྱོང་བའི་གི་དོ་ཕོག་ཆེན་པོ་ཞིག་བཟོས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རྒྱ་ནག་ནང་ལོགས་ལ་བཟོས་ཡོད་ཡོད་རེད། དེ་གི་ནད་ཡམས་དེ་གི་ཤེས་འཛམ་བུ་གླིང་ནས་བཟོས་རེད་བ། ཡིན་ན་ཡང་ཅིག་རྒྱ་ནག་ནང་ལོགས་ལ་དེ་གི་ཧ་ལས་པ་གི་ཤུགས་ཆེན་པོ་ཅིག་བཟོས། བཀག་སྡོམ་ཆེན་པོ་ཞིག་བཟོས། མི་ཚོ་སྡུག་བསྔལ་སྤྲང་མོ་སྤྲད། དཔལ་འབྱོར་ཉམས་རྒུད་སྤྲང་མོ་སོང་། རྒྱལ་སྤྱི་དང་འབྲེལ་ལམ་ཆད་ཟེར་གི་རེད་བ། ད་དེ་འདྲ་གི་དཔེ་མི་སྲིད་ཀྱི་སྡུག་པོ་ཅིག་བྱུང་རེད། དེ་ཡིན་ཙང་པ་དུས་དེ་ནས་བཟུང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཅིག་དཔལ་འབྱོར་དེ་ཉམས་རྒུད་ཧ་ཅང་ཅིག་སོང་། དམིགས་བསལ་ཁོང་ཚོ་རྒྱུད་གཅིག་ལམ་གཅིག་ཟེར་དཔེ་དེ་འདྲ་དེ་ཚོ་ལག་ལེན་མ་བྱུང་ནས། དེ་ནས་བུ་ལོན་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་ཟུག་ཡོད་གི། ད་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་ནས་ནི་ད་ལྟ་རྒྱ་ནག་གི་དཔལ་འབྱོར་གྱི་གནས་བབ་དེ་མིན་ན་ཉམས་རྒུད་དུ་འགྲོ་བཞིན་པ་ཞིག་རེད་མ་གཏོགས་པའི་གི་2022དུ་བསྡུར་བ་ཡིན་ན། ད་ལོ་2023གི་ད་ལྟ་བར་དུ་ཟླ་བ་10ཙམ་ནང་ལོགས་ལ་ཁོང་ཚོ་གི་སྔོན་མ་དང་བསྡུར་དུས། ཨ་ནི་ཞིབ་བསྡུར་དེ་ནང་ལོགས་ལ་ད་ལྟ་རྒྱ་ནག་གི་དཔལ་འབྱོར་གྱི་གནས་བབ་དེ་སྔར་ལས་སྡུག་རུ་འགྲོ་བ་ཅིག་རེད་མ་གཏོགས་པའི་གི་སྔར་ལས་ཡག་ཙམ་ཅིག་རྩ་བ་ཉིད་ནས་སོང་མེད་པའི་གི་དེ་འདྲ་གི་གནས་སྟངས་ཐོན་བསྡད་ཡོད་དུས། ཨ་ནི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འོག་ལ་ཡོད་པའི་གི་རྒྱ་ནག་གི་དཔལ་འབྱོར་དེ་གི་ཐོག་ནས་བཤད་ན། ཨ་ནི་སྔོན་མ་ད་འགོ་གཙོ་ཞི་ཅིན་ཕིང་ཁོ་རང་ཐེངས་གསུམ་པ་རྒྱ་ནག་གི་སྲིད་འཛིན་གྱི་འོས་བསྡུ་སྐད་ཆ་བཤད་པ་ནང་བཞིན་གྱི་དཔལ་འབྱོར་དེ་ད་ཅིག་ སླར་གསོ་བྱེད་རྒྱུ་ཡིན་ཟེར་ཡ་ཅིག་ཡོད་རེད་པ། ད་ཉམས་རྒུད་ཆེན་པོ་ཅིག་དེ་སྔོན་འགྲོ་ཡོང་དུས་དེ་རྩ་བ་ཉིད་ནས་ད་ལྟ་བྱེད་ཐུབ་ཀྱི་མེད་པ། ཁོ་ཨ་ནི་ཉམས་རྒུད་དུ་ཇེ་སྡུག་ཏུ་འགྲོ་ཡོད་པ་ཟེར་བ་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་སྐོར་ལ་ཁ་ཤས་ཅིག་ཞུས་པ་ཡིན་ན། ད་གཙོ་བོ་དེ་ག་རེ་རེད་ཟེར་ན། དཔལ་འབྱོར་གྱི་ཐད་ནས་བཤད་པ་ཡིན་ན། ད་ད་ལྟ་རྒྱ་ནག་ནང་ལ་ཡོད་པའི་གི་ད་ཅིག་དམིགས་བསལ་གྱི་ད་ཅིག་ད་བཟོ་གྲྭ་དང་དེ་ནས་ད་ལས་ཁུངས་དང་། ད་དེ་འདྲ་མང་པོ་ཅིག་ཡོད་རེད་པ། ད་དེ་ལ་དབྱིན་ཇིའི་ནང་ལ་ལབ་པ་ཡིན་ན་ཀམ་པ་ནི་ལབ་ཡ་དེ་རེད། ད་དེ་ཚོ་ཕལ་ཆེ་བ་ཅིག་ད་ལྟ་རྒྱ་ནག་ནང་ལ་སྒོ་འབྱེད་དགོས་ཐུག་གི་ཡོད་པ་ཟེར་གི་རེད་པ། ད་དེ་འདྲ་གི་གནས་སྟངས་ཧ་ལས་པ་གི་ཐབས་སྐྱོ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཨ་ནི་ཅིག་སྔོན་མ་ནས་རྒྱ་ནག་ནང་ལོགས་བྱུང་བསྡད་པ་ཅིག་རེད། ཡིན་ན་ཡང་ད་ད་ལོ་སྔོན་མ་ལས་མང་ཙམ་ཡོང་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ག་འདྲ་རེད་ཟེར་ན། ད་དཔེ་འདྲ་ཞིག་བཞག་ན་དེ་ཚོ་སྐོར་ལ་ཆེད་དུ་ཞིབ་འཇུག་བྱེད་མཁན་ཚོ་གིས་ཅི་བཤད་གི་ཡོད་རེད་ཟེར་ན། ད་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འོག་ལ་ཡོད་པའི་གི་རྒྱ་ནག་གི་དཔལ་འབྱོར་དེ་གི་གནས་སྟངས་བཤད་པ་ཡིན་ན། དམིགས་བསལ་གྱི་རྒྱ་ནག་ནང་ལོགས་ལ་བཟོ་གྲྭ་ཚོ་ད་ཚོང་ཁང་ཆེན་པོ་ཟེར་གི་རེད་པ། ད་དེ་འདྲ་ཅིག་ད་མི་སྒེར་གྱི་ཚོང་ཁང་ཆེན་པོ་ཡིན་ན་རེད། ཡང་ན་མཉམ་འབྲེལ་གྱི་དེ་འདྲ་གི་ཚོང་ཁང་ཆེན་པོ་ཡིན་ན་རེད། ད་དེ་འདྲ་ཡོད་རེད་པ། འོ་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན། ད་ད་ལྟ་སྔོན་མ་2022དང་ད་ལོ་གི་2023། ཨ་ནི་ཅིག་ཟླ་བ་10ཙམ་གྱི་བར་དུ་ལས། དེའི་ནང་ལོགས་ཁོ་གཉིས་གཤིབ་བསྡུར་བྱས་པ་ཡིན་ན། ཨ་ནི་ད་ལོ་དེ་རྦད་དེ་ཉམས་ཆག་སྡུག་པ་ཕྱིན་འདུག་ཟེར། ག་ཚད་ཙམ་ཞིག་ཕྱིན་འདུག་ཟེར་ཡོང་དུས་ཙམ་པ། ཨ་ནི་བརྒྱ་ཆ་འདྲ་ཡིན་ན་7.8ཐམ་པ་གི་ཁེ་བཟང་ཅིག་ཡོད་རེད་པ། དེ་རྦད་དེ་ཁོ་རང་མེད་པ་ཆགས་ནས་ཉམས་རྒུད་དུ་སོང་འདུག་ཟེར་ཡ་ཅིག་ཡོད་རེད་པ། ད་དེ་འདྲ་བཤད་ཡོད་རེད། དེ་ཡིན་ཙམ་པ་2022དང་ད་ལོ་2023གི་ཨ་ནི་ད་ལོ། ད་ལྟ་ཕྱི་ཟླ་10པ་རེད་པ། ད་དེ་སྔོན་ཟླ་བ་10པ་ཙམ། ད་ལྟ་ཕྱི་ཟླ་11རེད་པ། དེ་སྔོན་ཟླ་བ་10པ་ཙམ་བར་དུ་ལས་ཟླ་བ་10ཙམ་ནང་ལོགས་2022དང་དེ་གཉིས་གཤིབ་བསྡུར་བྱས་ཡོང་དུས། ཨ་ནི་རྒྱ་ནག་གི་ད་ཁེ་བཟང་འདྲ་དེ་ཡིན་ན་100ནས་ཨ་ནི་བརྒྱ་ཆ་7.8དེ་ཁེ་བཟང་མེད་པ་ཆགས་ནས། ཨ་ནི་ཁོང་ཚོ་གི་ཚོང་ལས་ཚང་མ་ཉམས་རྒུད་ཧ་ལས་པ་གི་སོང་འདུག་ཟེར། ད་དེ་འདྲ་གི་ཅིག་སྐད་ཆ་ཅིག་བཤད་ཡོད་རེད། གཉིས་པ་དེ་ཁོང་ཚོ་ཉམས་རྒུད་འགྲོ་དགོས་ཡ་གི་རྒྱུ་མཚན་གཙོ་བོ་གཅིག་དེ་ག་རེ་ཟེར་ན། ད་རྒྱ་ནག་ནང་ལོགས་དམིགས་བསལ་གྱི་ཆེད་ལས་པ་དེ་འདྲ་ཐོན་ནས་མི་སྒེར་གྱི་དེ་འདྲའི་ཧ་ལས་པ་གི་ཚོང་པ་སུ་ཕྱུག་བདག་ཟེར་འདྲ་ཟེར་གི་རེད་པ། ཧ་ལས་པ་གི་མང་པོ་ཡོང་གི་ཡོད་རེད། ད་དེ་ཚོ་ཚང་མ་ཨ་ནི་གཞུང་གིས་གཞུང་བཞེས་བཏང་ནས། ད་དེ་ཚོ་གི་ཅ་ལག་དེ་ཚོ་ཨ་ནི་ཁོང་ཚོ་གི་ཁ་ནས་སྤྱི་ཚོགས་རིང་ལུགས་ཀྱི་ཁུ། ཨ་ནི་དེ་ཚོ་ཚང་མ་ད་སྤྱི་ཚོགས་རིང་ལུགས་ཀྱི་ཐོག་ནས་དེ་རྒྱ་ནག་གི་མི་མང་ཚོ་ལ་ཅིག་ད་ཞབས་ཞུ་སྒྲུབ་རྒྱུ། མཐུན་རྐྱེན་སྒྲུབ་རྒྱུ་ཟེར་གི་རེད་པ། དེ་འདྲ་གི་བཤད། དོན་དངོས་ཀྱི་ཐོག་ནས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ལོགས་དབང་འཛིན་དེ་ཉིད་ཁ་ཤས་ཅིག་ཡོད་རེད་པ། དེ་ཚོ་གི་ཨ་ནི་དེ་ཚོ་ཚང་མ་ད་ཅིག་ག་རེ་ལབ་དགོས་རེད། མི་སྒེར་གྱི་ཕྱུག་བདག་དེ་ཚོ་གི་ཅ་ལག་དེ་ཚོ་ཚང་མ་ཁོང་ཚོ་གི་ད་བདག་དབང་བྱེད་འགྲོ་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད། ད་དཔེ་གསལ་ཤོས་ཅིག་ཅི་རེད་ཟེར་ན། ད་རྒྱ་ནག་ནང་ལོགས་ལ། རྒྱ་ནག་ནང་ལོགས་ཀྱི་ཕྱུག་བདག་ཆེ་ཤོས་འཛམ་བུ་གླིང་ནང་ལ་སྐད་གྲགས་ཡོད་པའི་གི་ཨ་ནི་ཁོ་ཐེམ་པ་གི་བདག་པོ་བི་ལི་ནེ་ཡར་སུ་རེད་ཟེར་ན་ཨ་ལི་བྷ་བྷ་རེད། དེ་ཨ་ལི་བྷ་བྷ་ཡིན་ན་ད་ཁོ་རང་ཇེག་མ་ལབ་ཡ་དེ་རེད་པ། ཨ་ལི་བྷ་བྷ་ལབ་ཡ་དེ་ད་ཁོ་རང་གི་བཙུགས་པའི་གི་ཚོང་ཁང་གི་མིང་ཕལ་ཆེར་དེ་འདྲ་ཅིག་རེད་བསམ་བྱུང་། ཨ་ནི་ཁོ་རང་གི་མིང་ལ་ཇེག་མ་ལབ་ཡོད་རེད་པ། དེ་ཡིན་དུས་ཙམ་པ་ཇེག་མ་ཡིན་ན་ཇེག་མ་རེད་པ། ཇེག་མ་ཡིན་ན་ད་ཅིག་རྒྱ་ནག་ནང་ལོགས་ལ་ཕྱུག་བདག་ཆེ་ཤོས་འཛམ་བུ་གླིང་ནང་ཧ་ཅང་སྐད་གྲགས་ཆོད་པའི་དེ་འདྲ་གི་མི་ཅིག་རེད་པ། ད་དེ་ཡང་ཁོང་ཚོ་གི་འདུག་མ་ཐུབ་ཡ་བཟོས། ཨ་ནི་ཁོ་གི་རོགས་པ་མང་པོ་ཅིག་ཕྱིར་འབུད་བཏང་། ད་དེ་བཞིན་གྱི་རྒྱ་ནག་ནང་ལ་ཡོད་པའི་གི་ཐེམ་པ་གི་བདག་པོ་དང་། དེ་བཞིན་གྱི་ཨ་ནི་ཅིག་ས་ཡ་གི་བདག་པོ། དུང་ཕྱུར་གི་བདག་པོ། ད་དེ་འདྲ་གི་ཧ་ལས་པ་གི་ཚོང་པ་ཆེན་པོ། སྒེར་ཡིན་ན་རེད། མཉམ་ལས་ཡིན་ན་རེད། དེ་འདྲ་ཧ་ལས་པ་མང་པོ་ཡོད་རེད་པ། ད་དེ་ཚོ་ཕལ་ཆེ་བ་མེད་པ་བཟོས་ནས་ཕྱིར་འབུད་གཏོང་རྒྱུ་ཡིན་ན་རེད། འཛིན་བཟུང་བྱེད་རྒྱུ་ཡིན་ན་རེད། ཡང་ན་ཁོང་ཚོ་གི་མ་ཉེས་ཁ་གཡོགས་བྱས་ནས་ཨ་ནི་ཁོང་ཚོ་གི་རྒྱུ་ཚང་མ་བསྡུ་རུབ་བྱས་ནས་གཞུང་བཞེས་བཏང་ཟེར་གི་རེད་པ། ད་དེ་འདྲ་བྱས་ནས་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་རྒྱ་ནག་ལ་མ་རྩ་ཅིག་ཡོང་རྒྱུ་མེད་པ། ད་ཚོང་ཅིག་ཡིན་ན་ཁོ་རྒྱ་ནག་ནང་ལོགས་ཡིན་ན་མི་ཕྱུག་བདག་ཅིག་གི་ཚོང་ཅིག་བཏབ་ན་དེའི་གི་ཨ་ནི་སྐྱེད་ཀ་མང་པོ་ཅིག་གཞུང་སྤྲད་དགོས་ཡོད་རེད་པ། ད་དེ་འདྲ་སྤྲད་ས་མེད་པ་ཆགས་ནས་ཨ་ནི་ཚོང་མ་རྩ་ཅིག་ཡོང་གི་མེད་པ། ད་དེ་འདྲ་གི་ཨ་ནི་ཅིག་ཁོང་ཚོ་ཕྱོགས་གང་ཅི་ནས་ད་ཚོང་གི་ཉམས་ཆག་འགྲོ་གི་ཡོད་པ་ཟེར་གི་རེད་པ། ད་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད་རེད། ད་དེ་ཚོ་ཚང་མ་ཁོང་ཚོ་གི་མི་བདག་པོ་དང་དེ་ཚོ་ཟིན་ཡག་གི་རྒྱུ་མཚན་གཙོ་བོ་དེ་ཁོང་ཚོ་ཅི་བཤད་གི་ཡོད་རེད་ཟེར་ན། ཨ་ནི་ཁོང་ཚོ་གི་ཚོང་གི་སྒྲོམ་གཞི་ཅིག་ཡོད་རེད་པ། དཔལ་འབྱོར་གི་སྒྲོམ་གཞི་ཅིག་རྒྱ་ནག་གི་དེ་ཨ་ནི་བསྐྱར་དུ་བཟོ་བཀོད་བྱེད་གི་ཡོད་ཟེར། སྒྲོམ་གཞི་དེ་མགོ་ནས་ཡག་པོ་ཞིག་བཟོ་གི་ཡོད། ད་ལྟ་ཡག་པོ་མི་འདུག་ཟེར། ད་དེ་འདྲ་ཁ་ལ་ཁུར་ནས་ཨ་ནི་ཅིག་ཁོང་ཚོ་གི་དེ་ཚོ་ཚང་མ་རྩ་མེད་བཟོ་ནས་དེ་འདྲ་ཅིག་བྱས་ཡོང་དུས་ཨ་ནི་དེའི་གི་རྒྱ་ནག་སྤྱི་ཡོངས་ཀྱི་དཔལ་འབྱོར་ལ་ཉམས་རྒུད་ཆེན་པོ་ཅིག་འགྲོ་ནས། ད་ཁེ་བཟང་རག་ཡ་དེ་དམར་ཤོག་ནང་ལ་ཡོད་པའི་གི་ཞི་ཅིན་དང་སྒེར་གཅོད་ཀྱི་འགོ་གཙོ་ཞི་ཅིན་ཕིང་གཙོས་པའི་མི་ཁ་ཤས་ཤིག་དེ་མ་གཏོགས་པའི་གི་དམངས་ལ་རྩ་བ་ཉིད་ནས་རག་གི་མེད་པ། དེ་གི་ཉམས་ཆག་ཆེན་པོ་ཅིག་འགྲོ་གི་ཡོད་རེད། སྤྱི་ཡོངས་ཀྱི་དཔལ་འབྱོར་དེ། དེ་ནས་གསུམ་པ་དེ་གསལ་ཤོས་གཅིག་དེ་ག་རེ་རེད་ཟེར་ན། ད་རྒྱ་ནག་ནང་ལོགས་དེ་སྔོན་ལོ་ནས་རེད། འགོ་བཙུགས་ནས་ད་རྒྱ་ནག་ནང་ལོགས་དམིགས་བསལ་གྱི་གཞོན་སྐྱེས་གཞོན་རབས་མི་རབས་གསར་པ་དེ་ཚོ་ནང་ལོགས་ལས་ཀ་མེད་མཁན་ཧ་ལས་པ་གི་མང་པོ་ཡོང་གི་ཡོད་རེད། ད་དེའི་གི་གྲངས་ཀ་འདྲ་ཡིན་ན་ཧ་ལས་པ་གི་ཚད་མཐོན་པོ་རེད། དེ་ཡིན་ཙམ་པ་ཨ་ནི་ད་ལྟ་རྒྱ་ནག་ནང་ལོགས་ཀྱི་ལས་ཀ་མེད་མཁན་གྱི་དམིགས་བསལ་གྱི་ ད་ཀྱི་མི་རབས་གསར་པ་དེ་ཚོ་ནང་ལོགས་རེད་ཟེར་གི་འདུག་བ། དེ་ཙམ་པ་དཔེ་འདྲ་བཞག་ན་ནང་མི་གཅིག་ནང་ལ་མི་ལྔ་འདྲ་ཅིག་ཡོད་ན་མི་གཅིག་ཙམ་ལས་མ་གཏོགས་པའི་གི་ལས་ཀ་རྩ་བ་ཉིད་ནས་མེད་པ། མི་བཞི་ཙམ་ཁ་རོག་འདུག་དགོས་ཡ། ད་ལས་ཀ་བྱེད་ཐུབ་ཡ་གི་ཅིག་ནུས་པ་དང་ཆ་ཚང་ཡོད་པ་ཡིན་ན་ཀྱང་ལས་ཀ་མ་རག་ཡ། ད་དེ་རྒྱུ་མཚན་ག་རེ་ཟེར་ཡོང་དུས་ཙམ་པ་གཞུང་སྐུ་བདེ་འགྲོ། གཞུང་སྐུ་བདེ་ཡ་གི་རྒྱུ་མཚན་གཙོ་བོ་ཆི་རེད་ཟེར་ཡོང་དུས་གཞུང་སྟངས་འཛིན་བྱེད་མཁན་གི་དམར་ཤོག་ནང་ལོགས་འགོ་གཙོ་ཞི་ཅིན་ཕིང་གཙོས་པའི་གི་མི་ཁ་ཤས་ཅིག་ཡོད་རེད་བ། ད་དེ་ཚོ་རིགས་ཀྱི་ཨ་ནི་རྒྱུ་ཚང་མ་ཡ་བདག་དབང་འཛིན། ཨ་ནི་དེ་དགོས་ཡག་གི་དངོས་གནས་མ་སྤྲད་དགོས་ས་གི་ཨ་ནི་ཁོང་ཚོ་རྒྱ་ནག་གི་སྤྱི་ཡོངས་ཀྱི་དཔལ་འབྱོར་གི་དེ་ལས་འཕེལ་རྒྱས་གཏོང་རྒྱུ་དང་མི་མང་སྤྱི་ཡོངས་ལ་ཕར་ཁེ་བཟང་སྤྲད་རྒྱུ་གི་སྤྱི་ཚོགས་ལམ་ལུགས་དངོས་གནས་དྲང་གནས་ཀྱི་དོན་དང་ལྡན་པ་གི་ཐོག་ནས་མར་བཤད་རྒྱུ་ཡོད་རེད་བ། རྩ་བ་ཉིད་ནས་བཤད་གི་ཡོད་མ་རེད། ཁོང་ཚོ་ཁ་ནས་སྤྱི་ཚོགས་རིང་ལུགས་བཤད། དོན་དུ་ལས་ཨ་ནི་སྒེར་གཅོད་ཀྱི་སྲིད་དབང་གི་འཛིན་པའི་གི་ཐོག་ནས་ཨ་ནི་ཁོ་མི་ཁ་ཤས་ཅིག་ལས་ཁེ་བཟང་རག་ཡ་ཅིག་བཤད་རྒྱུ། ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ཨ་ནི་གཞུང་གི་དཔལ་འབྱོར་དེ་ཉམས་རྒུད་འགྲོ། གཞུང་གི་དཔལ་འབྱོར་དེ་ཉམས་རྒུད་འགྲོ་ནས་གཞུང་གི་ད་མི་ལ་ལས་ཀ་སྤྲད་དགོས་ན་ལས་ཀ་སྤྲད་ཐུབ་ཡག་གི་ཆ་རྐྱེན་མེད་ཚར། དེ་ཡིན་དུས་ཙམ་པ་ནི་དེའི་ཚེ་གི་ད་རྒྱ་ནག་ནང་ལོགས་མི་རབས་གསར་པ་མང་པོ་ཅིག་ལས་མེད་ལྷག་བསྡད་པ་ཟེར་གི་རེད་བ། ད་དེ་འདྲ་གི་གནས་ཚུལ་ཧ་ལས་པ་གི་ཐོག་ཏུ་ཅིག་ལྷག་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་དེ་གི་ཐོག་ནས་བཤད་པ་ཡིན་ན། དམིགས་བསལ་གྱི་2023ཕྱི་ཟླ་6པ་ནང་ལོགས་ལ་བརྩིས་པ་ཡིན་ན་ཨ་ནི་རྒྱ་ནག་ནང་ལོགས་ལ་ད་ལས་ཀ་མེད་མཁན་གྱི་མི་ག་ཚོད་ཙམ་ཅིག་ཡར་འཕར་འདུག་ཟེར་གི་རེད་བ། སྔོན་མ་དང་བསྡུར་བ་ཡིན་ན་ཨ་ནི་བརྒྱ་ཆ་ནང་ནས་བཤད་ན་བརྒྱ་ཆ་21.3། ཨ་ནི་ལས་ཀ་མེད་མཁན་སྔོན་མ་ལས་གྲངས་ཀ་མང་ཙམ་ཅིག་དེ་འདྲ་ཅིག་འཕར་ཤག་ཟེར་ནས་དེ་བཤད་གི་ཡོད་རེད། དེ་ལོ་དུས་ཙམ་པ་ད་བརྒྱ་ཆ་21.3ཟེར་དུས་ཧ་ལས་པ་གི་མཐོན་པོ་རེད་བ། དེ་ཡིན་དུས་ཙམ་པ་ད་དེའི་ཚེ་གི་ལས་ཀ་མེད་མཁན་གྱི་ན་ནིང་དང་བསྡུར་བ་ཡིན་ན་ད་ལོ་དེའི་ཚེ་གི་མང་རུ་འགྲོ་འདུག་ཟེར་གི་རེད་བ། ད་དེ་འདྲ་ཡིན་ཡོང་དུས་དེ་ག་རེ་སྟོན་གི་རེད་ཟེར་ན་རྒྱ་ནག་ནང་ལོགས་ཀྱི་དཔལ་འབྱོར་ད་ཧ་ལས་པ་གི་ཉམས་རྒུད་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་ལས་མེད་དེ་འདྲ་ཅིག་ལྷག་གི་ཡོད་པ་ཟེར་གི་རེད་བ། དེ་ཡིན་པ་གཅིག་རེད། དཔེ་འདྲ་ཅིག་བཞག་ན་སྔོན་མ་དེ་ནང་ལ་ཡིན་ན་རྒྱ་ནག་ནང་ལོགས་ནས་མི་ས་ཡ་3ཙམ་ཅིག་དམིགས་བསལ་གྱི་ན་གཞོན་དེ་འདྲ་མི་ས་ཡ་3ཙམ་ཅིག་གིས་ད་ཅིག་རྦད་དེ་ཁོ་རང་ད་ལྟ་ང་ཚོ་སྤྱི་ཚོགས་ཞབས་ཞུ་ཟེར་ན་མི་འདུག་ད་ཁོ་ང་ཚོ་སོ་སོ་གི་མི་རིགས་ཀྱི་མི་མང་དེ་ཚོ་ལ་ཞབས་ཞུ་སྒྲུབ་ས་གི་དེ་འདྲའི་ད་ལས་ཁུངས་ཡོད་རེད་བ། དེ་ཚོ་ལ་ཡིག་ཚད་གཏོང་ན་ད་civil service ལབ་ཀྱི་རེད། ད་དེ་ལ་འོ་དེ་ཚོ་ནང་ལ་ཡིག་ཚད་བཏང་མཁན་འདྲ་ཡིན་ན་མི་ས་ཡ་3ཙམ་ཡོད་རེད་ཟེར་གི་རེད། དེའི་ནང་ལོགས་མི་དངོས་གནས་བྱས་ན་རྐུབ་བཀྱག་འདྲ་ག་ཚད་ཡོད་རེད་ཟེར་ན་རྐུབ་བཀྱག་ཁྲི་4ཙམ་མ་ཞིག་ཡོད་མ་རེད་ཟེར་གི། ཡིན་ན་ཡང་ཁྲི་4ཙམ་ཅིག་ལ་མི་ས་ཡ་3ཙམ་ཅིག་སླེབས་འདུག་ཟེར། དེ་ག་རེ་སྟོན་གི་ཡོད་རེད་ཟེར་ན་ཙམ་ལས་ཀ་དེ་འདྲ་འདྲ་ད་ལྟ་ཁོང་ཚོ་གི་དེ་ན་ཅིག་སྤྲད་འདུག་བ། civil service ལབ་ཡ་དེ་འདྲ་རེད་མ་གཏོགས་པའི་གི་ཨ་ནི་དམིགས་བསལ་གྱི་ལས་ཀ་གཞན་པ་དེ་འདྲ་རྩ་བ་ཉིད་ནས་རག་གི་མེད་པའི་རྒྱུ་མཚན་བརྟེན་ནས་དེ་འདྲ་གི་ལས་ཀ་གཅིག་ནང་ལ་འཚང་ཁ་དྲང་པོ་རྒྱག་དགོས་ཀྱི་ཡོད། མི་དེ་འདྲ་མང་པོ་ཅིག་སླེབས་དགོས་ཀྱི་ཡོད་པ་ཟེར་གི། དེ་འདྲའི་ཆ་ནས་ཨ་ནི་དེའི་རྒྱ་ནག་ནང་ལོགས་ནང་གྲོང་ཁྱེར་237ནང་ལོགས་ནས་ཨ་ནི་ལས་ཀ་དེ་ཚང་མ་བགོ་བཤའ་བརྒྱབ་ནས་བཀྲམ་ཡོད་རེད། དེ་གྲོང་ཁྱེར་ཕལ་ཆེ་བ་ནང་ལོགས་ལ་ཧ་ལས་པ་གི་དེ་ཡིག་ཚད་གཏོང་དུས་ཁོ་བརྒྱུད་རིམ་མང་པོ་ཞིག་འགྲོ་གི་འདུག་བ། ཅིག་ད་ཅིག་བརྟག་དཔྱད་ཞིབ་འཇུག་བྱེད་རྒྱུ་དང་དེ་ནས་ད་ཅིག་སྒྲིག་འཛུགས་ཧ་ལས་པ་གི་དམ་པོ། ད་དམར་ཤོག་གི་ཁོ་སྒྲིག་འཛུགས་དེ་ཧ་ལས་པ་གི་དམ་པོ་ཅིག་རེད་བ། ཁོ་སྒེར་གཅོད་ཀྱི་རང་བཞིན་གྱི་ཆགས་ཚར་དུས་དེ་ཡིན་ཙམ་པ་ད་དེ་འདྲའི་ལས་ཨ་ནི་ཅིག་ཉོབ་ནས་ཨ་ནི་ཡུ་རོབ་མང་པོ་ཞིག་ཡང་ཡིག་ཚད་བཏང་བ་ཏག་ཏག་ཅིག་མ་འགྲོ་ནས་ད་དེ་ཚོ་ཉོབ་སྣང་ཞེ་པོ་ཅིག་སྐྱེས་ནས་རྦད་དེ་འགྲོ་ན་མ་འགྲོ་ན་འགྲོ་བ་ལས་ཡག་ས་རེད་བསམ་ཡག་གི་ད་དེ་འདྲ་གི་སུན་སྣང་དང་དེ་འདྲ་གི་ཅིག་བློ་མི་བདེ་བ་དྲང་མོ་བྱུང་ནས་ཡིག་ཚད་མ་བཏང་མཁན་ཧ་ལས་པ་གི་མང་པོ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནད་དོན་ཐོན་ཡོད་པ་དེ་འདྲ་ཅིག་རེད། དེ་ནས་གཞན་པ་ཅིག་ཅི་རེད་ཟེར་ན་ད་རྒྱ་ནག་ནང་ལོགས་དམིགས་བསལ་གྱི་ད་ལྟ་ཁོང་ཚོ་ནང་ལོགས་ལ་ཅིག་དངུལ་ཁང་ཆེན་པོ་ཧ་ལས་པ་གི་ཡོད་པ་གི་དེ་འདྲ་ཅིག་བཤད་གི་ཡོད་རེད། ད་ལྟ་དབྱིན་ཇི་ནང་ལོགས་ཡིན་ན་Shadow Bank ཟེར་ན་དེ་འདྲ་འདྲ་ཅིག་ལབ་གི་འདུག་ད་དེ་འདྲ་ཡིན་ན་ཨ་ནི་ཅིག་རྒྱ་ནག་ནང་ལོགས་ནས་དམིགས་བསལ་གྱི་ཅིག་རྒྱ་ནག་གི་དཔལ་འབྱོར་སྤྱི་ཡོངས་ཀྱི་ཅིག་འཕེལ་རྒྱས་འདྲ་མ་བྱུང་ན་ནུས་པ་བཏོན་མཁན་འདྲ་དེ་གཙོ་བོ་འདྲ་ཅིག་ཡིན་བསྡད་པ་དེ་འདྲ་ཅིག་བཤད་གི་ཡོད་རེད། ད་དེ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་ན་ཅིག་ནུས་པ་འདྲ་ཡིན་ན་དཔེ་གསལ་དམིགས་བསལ་གྱི་དེ་གི་ནུས་པ་ག་ཚད་ཙམ་ཡོད་རེད་ཟེར་ན་དེ་གི་གྲངས་ཀ་འདྲ་ཅིག་ཡིན་ན་དམིགས་བསལ་གྱི་རྒྱ་ནག་སྤྱི་ཡོངས་ནས་ག་ཚད་ཙམ་ཅིག་ཡོད་རེད། ད་ཁྲག་ཁྲིག་ཆེན་པོ་ཟེར་ན་འགྲིག་འདུག་བ། ཁྲི་ལིན་ལབ་ཡ་དེ་རེད། དེ་འདྲ་ག་ཚད་ཙམ་ཅིག་ཡོད་རེད་ཟེར་དུས་ཙམ་པ་ཨ་ནི་དེ་འདྲ་གཉིས་ཚེག་དགུ་ཐམ་པ་ས་ཁུལ་ས་ཁུལ་ཡོད་ཟེར་གི་རེད་བ། ད་སྡེ་ཁག་སྡེ་ཁག་འདྲ་དེ་འདྲ་གྲངས་མང་མང་པོ་ཅིག་ཡོད་རེད་ལབ་ཡོད་རེད། དེ་རྒྱ་ནག་ནང་ལོགས་ལ་ཡིན་ན་ད་ཆེས་ཆེ་ཤོས་ཅིག་ཡིན་པ། ད་དེ་གི་ལས་ཀ་གཙོ་བོ་ག་རེ་ཟེར་དངུལ་གཡར་ཡ་དང་ཡང་ན་ཕར་ཚུར་བར་འདུམ་བཟོ་ནས་དངུལ་གཡར་མཁན་དང་དེ་འདྲ་མཉམ་དུ་ལ་ཕར་བར་འདུམ་བཟོ་ནས་གང་ལྟར་ཁོང་ཚོ་གི་ཚོང་དེ་ཏག་ཏག་འགྲིག་པ་བཟོ་རྒྱུ་དང་དེ་བཞིན་གྱི་ཨ་ནི་ཀྱི་དེ་ཚོང་དམིགས་བསལ་གྱི་ཚོང་ལས་དཔལ་འབྱོར་དང་འབྲེལ་བའི་གི་ཚོང་ལས་གཞན་པ་དེ་འདྲ་མང་པོ་ཅིག་དམིགས་བསལ་གྱི་ཆེད་གཉེར་བྱེད་མཁན་ཟེར་གི་རེད་བ། ད་དེ་འདྲ་ཅིག་ཡིན་པ། ད་དེའི་ཨ་ནི་དམིགས་བསལ་གྱི་རྒྱ་ནག་གི་དཔལ་འབྱོར་གྱི་ཐོག་ལ་ཧ་ལས་པ་གི་ཅིག་ཤུགས་རྐྱེན་ཆེན་པོ་སྤྲད་ཐུབ་མཁན་གྱི་དེ་འདྲ་གི་ནུས་པ་ཡོད་མཁན་གྱི་དངུལ་ཁང་ཅིག་རེད་ཟེར། དེ་ཡིན་ཙང་པ་ད་དེའི་ལས་ཀྱི་སྤྱི་པའི་ཆ་ནས་བཤད་པ་ཡིན་ན་ཁོང་ཚོ་གི་ཅིག་ནུས་པ་འདྲ་དེ་དམིགས་ཚད་གཞི་འདྲ་དེ་ག་ཚད་ཙམ་ཅིག་ཡོད་རེད་ཟེར་བ་ཡིན་ཙང་པ་ཨ་ནི་ཐེར་འབུམ་དེ་འདྲ་64ཙམ་ཅིག་ཡོད་ཟེར་གི་ཡོད་རེད། ད་ཁོང་ཚོ་ལ། ཐེར་འབུམ་64་ཙམ་གྱི་མ་རྩ་གི་བདག་པོ་དེ་འདྲ་ཡིན་ཚར་ནས། ད་དེ་འདྲ་མང་པོ་གིས་ཨ་ནི་ཁོང་ཚོ་གི་དངུལ་མང་པོ་ཐེར་འབུམ་30་སོ་གྲངས་ཙམ་གྱི་དེ་རྦད་དེ་ཁོ་རང་རྒྱ་ནག་སྤྱི་ཡོངས་ཀྱི་མི་མང་གི་ཆེད་དུ་ལ་ཁོང་ཚོ་གི་ད་བུ་ལོན་གཡར་རྒྱུ་ཡིན་ན་རེད། ག་རེ་ཡིན་ན་རེད། དེ་ཚོ་སྤྲད་རྒྱུ་ཟེར་གི་རེད་པ། དེ་འདྲ་བཤད་གི་ཡོད་པ། དེ་འདྲ་ཅིག་བཤད་ཡོད་རེད། ད་དེ་འདྲ་ཡིན་ན་ཨ་ནི་ཅིག་རྒྱ་ནག་ནང་ལོགས་ནས་ཅིག་དངོས་གནས་དྲང་གནས་ཀྱི་ཅིག་རྒྱ་ནག་གི་དཔལ་འབྱོར་ལ་རྒྱབ་རྩ་བྱེད་མཁན་ཡོད་ན་མེད་ན་ཅིག་ཡིན་པ་དེ་འདྲ་ཅིག་བཤད་གི་ཡོད་རེད། ཨ་ནི་དེ་དང་མཉམ་དུ་ད་ལྟ་གི་ཁོ་དངུལ་ཁང་དེ་འདྲའི་ཧ་ལས་པ་གི་མང་པོ་འདུག་བ། ས་ཁྲི་ལིན་དེ་འདྲའི་གཉིས་དང་ཚེག་དགུ་ཡོད་ཟེར་གི་རེད། ད་དེ་ཧ་ལས་པ་གི་གྲངས་ཀ་མང་པོ་རེད་བ། དེ་ཡིན་ཙང་པ་ད་དེ་འདྲའི་ཆེ་ཤོས་ཅིག་ད་ལྟ་གི་དངུལ་ཁང་དེ་འདྲའི་ཆེ་ཤོས་ཅིག་གི་ཨ་ནི་ད་ཁོ་དེ་ཆེ་ཤོས་དེ་བཙོང་མཁན་ཅིག་ཡོད་རེད་བ། མི་དེ་འདྲ་ཡིན་ན་2021་ལོ་ལ་ཁོ་རང་ཤི་ཡོད་པ་དེ་འདྲ་ཅིག་གནས་ཚུལ་ཐོན་ཤག་དེ་ཤི་ཡ་དེ་ཨ་ནི་གནས་ཚུལ་མང་པོ་ཅིག་ལ་འབྲེལ་བ་ཡོད་པ། དམིགས་བསལ་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཇུས་ངན་བཤམས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་བསད་སོང་མི་གི་དེའི་ལ་གླེང་སློང་ཆེན་པོ་ཆགས་ཡོད་པ་ཟེར་གི་རེད་བ། ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་ཨ་ནི་ད་ལྟ་དངུལ་ཁང་ཅིག་འདུག་བ། ཆེ་ཤོས་དེ་གི་ད་ཁོ་དངོས་སུ་ལས་འགོ་བཙུགས་མཁན་དེ་ཤི་ཚར་རེད། ཡིན་ན་ཡང་ད་ད་ལྟ་ཁོ་དེའི་གི་གཙོ་འཛིན་གཞན་པ་ཅིག་ཡོད་རེད་བ། ཡིན་ན་ཡང་ད་ད་ལྟ་གི་དངུལ་ཁང་ཆེ་ཤོས་དེ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཀྱི་དོ་དམ་འོག་ལ་ཡོད་པ། ད་ཁོང་ཚོ་གི་ཅི་བཤད་ཡོད་རེད་ཟེར་ན། དེ་ལ་ཞིབ་འཇུག་བྱེད་ཀྱི་ཡོད་ཟེར། ད་དེ་ག་རེ་དང་འབྲེལ་བ་ཡོད་ཟེར་ཡོང་དུས་ཙམ་པ་ད་ལྐོག་ཟ་རུལ་སུངས་དང་ཡང་མིན་ན་ད་ཀྱི་རྒྱལ་ཁབ་ཀྱི་ཁྲིམས་དང་འགལ་བའི་གི་ལས་ཀ་ཡོད་ཟེར། ད་རྒྱལ་ཁབ་ཀྱི་ཁྲིམས་དེ་ག་རེ་རེད་ཟེར་ན། ཁོང་ཚོ་གི་ཤོག་སྒམ་བཀོད་བཞག་རྒྱུ་དེ་མ་རེད། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁྲིམས་དེ་ཟེར་གྱི་རེད་ཟེར་ན། རྒྱ་ནག་དམར་ཤོག་གི་ལྟ་བ་དང་ལངས་ཕྱོགས་ཅིག་ཡོད་རེད་བ། ད་དེ་དང་འགལ་སོང་ན་ཨ་ནི་ཁྱོད་དེ་རྩ་ཁྲིམས་ནང་ལ་ཡོད་མེད་ཨ་ནི་ཕན་ཐོགས་ཁྱོད་ཀྱི་ཡོད་མ་རེད། ལྟ་གི་མ་རེད། དེ་རྒྱ་ནག་དམར་ཤོག་གི་ལྟ་བ་དང་ལངས་ཕྱོགས་དེ་ཚོ་དང་འགལ་སོང་བ་ཡིན་ན་ད་ཁྱོད་རྒྱལ་ཁབ་ཀྱི་ཁྲིམས་དང་འགལ་རེད་ཟེར་ལེ་རེད་མ་གཏོགས་པའི་གི་ཨ་ནི་ཤོག་དཀར་པོ་ནང་ལ་བྲིས་བཞག་པ་ཡིན་འགལ་མེད་བཤད་པ་ཡིན་ན་ཀྱང་ཨ་ནི་དེའི་དམར་ཤོག་གི་ལྟ་བ་ལངས་ཕྱོགས་དང་འགལ་འདུག་ཟེར་བ་ཡིན་ན་ད་ཁྱོད་ཁྲིམས་འགལ་ཆགས་ཚར་རེད། ནག་ཉེས་པ་ཆགས་ཚར་རེད། འོ་དེ་འདྲ་ཙམ་པ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ད་ལྟ་ཅི་རེད་ཟེར་ན། ཁོ་རང་རྩ་ཁྲིམས་ཡོད་རེད་ཟེར་ན་ཡོད་རེད་དེ། ཡིན་ནའི་རྩ་ཁྲིམས་ཀྱི་དབང་ཡོད་རེད་ཟེར་ན་རྩ་བ་ཉིད་ནས་མ་རེད། སྒེར་གཅོད་ལམ་ལུགས་རང་གི་གང་ཟག་མི་གི་དབང་ཡོད་དེ་བ་དེ་འདྲ་ཅིག་ཆགས་ཡོད་རེད། འོ་དེ་ཡིན་དུས་ཙམ་པ་ད་ལྟ་ཁོང་ཚོ་གི་ལས་འགུལ་དམིགས་བསལ་འགོ་གཙོ་ཞི་ཅིན་ཕིང་གིས་2023་ལོ་ལ་དམིགས་བསལ་གྱི་ལས་འཆར་ཞིག་ག་རེ་བཟོས་ཡོད་ཟེར་ན། རྒྱ་ནག་ནང་ལོགས་ད་དེ་སྔོན་ནས་སྤེལ་བསྡད་པ་གི་ཤུགས་ཆེ་ཙམ་ཅིག་སྤེལ་ཡ་ལྐོག་ཟ་རུལ་སུངས་ཐེར་འདོན་ཟེར་ཡ་ཅིག་ཡོད་རེད་བ། དེ་སྤེལ་ཡོང་དུས་ཙམ་པ་ད་ད་ལྟ་གི་དངུལ་ཁང་ཆེ་ཤོས་དེ་དེ་འདྲ་ཅིག་ལ་ཡོད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁ་གཡར་ནས་ཨ་ནི་ད་ལྟ་གི་ཞིབ་འཇུག་བྱེད་ཡོད་པའི་གི་ད་གང་ལྟར་ཀྱང་དངུལ་ཁང་ཆེ་ཤོས་དེ་ད་ལྟ་ཁོང་ཚོ་གི་སྟངས་འཛིན་འོག་ལ་ཡར་ནས་ཨ་ནི་དེའི་ཉམས་རྒུད་ཧ་ལས་པ་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་དེའི་གི་ཨ་ནི་ནམ་རྒྱུན་རྒྱ་ནག་ནང་ལ་མི་མང་མང་པོ་ཅིག་ལ་ཕན་ཐོགས་ཡ་དེ་ཚོ་ཚང་མ་ལམ་ཁ་བཀག་ས་ནས་དེའི་གི་རང་བཞིན་གི་ཨ་ནི་དཔལ་འབྱོར་ལ་ཉམས་རྒུད་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་པ་དེ་འདྲ་ཅིག་སྟོན་གི་ཡོད། དེའི་རྒྱ་ནག་ནང་ཙམ་མ་ཡིན་པ་ཕྱི་རྒྱལ་ཁབ་ནང་ལོགས་ཡིན་ན་ཚོང་འབྲེལ་གི་དེ་འདྲ་གི་ཐོག་ནས་ཤུགས་ཆེན་པོ་ཤུགས་རྐྱེན་སྤྲད་ཐུབ་གི་ཟེར་གི་རེད་བ། དེ་འདྲ་ཅིག་ཆགས་ནས་ད་དེ་མེད་ཚར་དུས་ཚོང་འབྲེལ་ཡོང་གི་ཡོད་མ་རེད། མི་མང་ལ་དོ་ཕོག་ཡོང་གི་ཡོད། དཔལ་འབྱོར་ཉམས་རྒུད་འགྲོ་གི་འདུག་དེ་གི་རྒྱ་ནག་གི་དཔལ་འབྱོར་ལ་རང་བཞིན་གྱི་ཉམས་རྒུད་འགྲོ་གི་ཡོད་པ་དེ་འདྲ་གི་རྒྱུ་མཚན་གཙོ་བོ་བཞི་དེ་ལ་བརྟེན་ནས་ད་ལྟ་གི་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དཔལ་འབྱོར་གྱི་གནས་བབ་དེ་ཡིན་ན། སྔར་དང་2022་ལོ་དུ་བསྡུར་བ་ཡིན་ན་ད་ལོ་2023་གྱི་ད་ཟླ་མཇུག་སླེབས་ཀྱི་ཡོད་རེད་བ། ཟླ་བ་10་ཙམ་འགྲོ་ཚར་བ། དེ་ཙམ་པ་ཟླ་བ་10་ཙམ་ནང་ལོགས་ལ་ལྟ་འོང་དུས་ཙམ་པ་སྔོན་མ་དང་བསྡུར་ན་རྦད་ཁོ་རང་ཨ་ནི་ཅིག་སྡུག་ག་ཅིག་རེད་མ་གཏོགས་པ་ཡར་རྒྱས་རྩ་བ་ཉིད་ནས་འགྲོ་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དེ་ག་རེ་སྟོན་ཡོང་ཟེར་ན། སྔོན་མ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དེ་ཐེངས་གསུམ་པ་རྒྱ་ནག་གི་ད་འགོ་གཙོ་སྲིད་འཛིན་འཁེལ་ཡོང་དུས་ཙམ་པ་ཁོ་གི་གཙོ་བོ་དམིགས་ཡུལ་དང་ཁ་ཆེམས་ར་དུ་མ་སོང་ན་ག་རེ་ཟེར་ན། རྒྱ་ནག་གི་དཔལ་འབྱོར་གྲངས་འབོར་ཉམས་རྒུད་འགྲོ་བ་དེ་སྔོན་མ་2022་ལོ་ཁ་ཤས་སྔོན་ལ་ད་2020་ནས་རེད་བ། དེ་འདྲ་ནས་བཟུང་ཁོང་ཚོ་གི་ཉམས་རྒུད་སོང་ཡོད་རེད་བ། དེ་ཡིན་ཙམ་པ་དེ་ཚོ་ཚང་མ་སླར་གསོ་བྱེད་ཀྱི་ཡིན་པའི་གི་སྐད་ཆ་རྫིག་པོ་དྲང་མོ་བཤད་ཡོད་རེད། དེ་ཡིན་ནའི་དོན་དངོས་ཐོག་ལ་ད་ལྟ་ག་རེ་ཆགས་ཡོད་རེད་ཟེར་ན། དེ་ཚོ་ཚང་མ་ཨ་ནི་ལྡོག་ཕྱོགས་ལ་འགྲོ་གི་ཡོད་རེད། ཁོ་གི་སྐད་ཆ་བཤད་པ་དེ་ཚོ་དོན་དག་ཅི་ཡང་འགྲོ་གི་མེད་པ་མ་ཟད་པའི་གི་དེའི་གི་ལྡོག་ཕྱོགས་ལ་རྒྱ་ནག་གི་དཔལ་འབྱོར་གི་སྤྱི་ཡོངས་ཀྱི་ཉམས་རྒུད་དེ་སྔར་ལས་ཧ་ལས་པ་གི་ཆེན་པོ་ཅིག་འགྲོ་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ལྟ་རྒྱ་ནག་གི་དཔལ་འབྱོར་ཉམས་རྒུད་འགྲོ་བའི་ཡོད་པའི་གི་རྒྱུ་མཚན་དེ་ཨ་ནི་འགོ་གཙོ་ཞི་ཅིན་ཕིང་གིས་བཤད་པ་གི་སྐད་ཆ་དང་རྩ་བ་ཉིད་ནས་མི་མཐུན་པ་རྒྱབ་འགལ་ཅིག་འགྲོ་གི་ཡོད་དུས། དེ་ཁོ་རང་གི་ཨ་ནི་ཅིག་མ་འཇོན་པ་དང་ཁོ་རང་གི་ད་ག་རེ་ལབ་དགོས་རེད། ཅིག་ཧ་ལས་པ་གི་ཅིག་ཕམ་ཁ་ཆེན་པོ་ཟེར་ན་མི་འདུག་དེ་འདྲ་ཅིག་ངོ་ཚ་དགོས་པའི་གནས་སྟངས་ཅིག་རེད་ཟེར་ན་མི་འདུག་དེ་འདྲ་ཅིག་ཆགས་བསྡད་ཡོད་པ་དེ་གཅིག་རེད། ད་གཞན་པ་དེ་ཅི་རེད་ཟེར་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་དེ་ད་ད་ལྟ་ཁོ་རང་གི་དབང་ཆ་ཅིག་ཡོད་རེད་བ། སྒེར་གཅོད་ཀྱི་དབང་ཆ་དེ་ཤོར་བཞིན་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་པ་དེ་འདྲ་ཅིག་བསྟན་གྱི་ཡོད་རེད། ད་ཤེས་པའི་ཆ་ནས་རྣམ་པ་ཚོ་གིས་མཁྱེན་ས་རེད། ད་དེ་སྔོན་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ནང་ཁུལ་ཡིན་ན་རྙོག་དྲ་མང་པོ་ཅིག་འགྲོ་བསྡད་པ། གནས་སྟངས་མང་པོ་ཅིག་འཕོ་འགྱུར་འགྲོ་གི་ཡོད་པ་དེ་འདྲ་ཅིག་རེད། དཔེར་ན་དེ་སྔོན་ཡར་བསྐོས་པའི་གི་འགོ་གཙོ་ཞི་ཅིན་ཕིང་གིས་ཡར་བསྐོས་པའི་གི་ཨ་ནི་ཁོང་ཚོ་གི་ཕྱི་སྲིད་བློན་ཆེན་ ད་ཆིན་ཀང་ཕལ་ཆེར་ཡིན་ས་ཁོ་གནས་དབྱུང་གཏོང་རྒྱུ་དང་། དེ་ནས་ཁོ་གི་ཚབ་ལ་ཝང་དབྱི་ཟེར་ཡ་དེ་རྒྱབ་རྒྱུ་དང་། ད་དེ་དང་མཉམ་དུ་ལས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བདེ་སྲུང་བློན་ཆེན་དེ་གནས་དབྱུང་གཏོང་རྒྱུ། ད་དེ་འདྲ་གི་གནས་སྟངས་མང་པོ་ཅིག་ཆགས། ད་དེ་ཚོ་ཡིན་ན་རྒྱལ་ཁབ་ཅིག་གི་སྲིད་གཞུང་ཅིག་ལ་ཆ་མཚོན་པ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་གི་མི་རེད་བ། ད་དེ་འདྲའི་སྐོར་ད་འཕོ་འགྱུར་གཏོང་དགོས་ཀྱི་གནས་སྟངས་དེ་འདྲ་མང་པོ་ཅིག་སླེབས་ཡོང་དུས། ད་དེའི་གི་ཐོག་ལ་བཤད་རྒྱུ་ཤེས་གི་ཚོགས་ཀྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཅིག་ཡོད་རེད་བ། CCP ལབ་ཡ་དེའི་ནང་ལོགས་ལ་ཨ་ནི་ཏག་ཏག་ཅིག་འགྲོ་གི་མེད་པ། རྙོག་དྲ་ཆེན་པོ་ཅིག་འགྲོ་གི་ཡོད་པ་ཟེར་གི་རེད་བ། ད་དེ་འདྲ་གི་གནས་སྟངས་ཤུགས་ཆེན་པོ་ཅིག་གླེང་ཡོང་གི་ཡོད་རེད། དེ་ནི་ད་དེ་འདྲ་གི་རྙོག་དྲ་མང་པོ་ཅིག་སླེབས་ཡོང་དུས། ད་ད་རེས་ཨ་ནི་ཁོ་རང་ཅིག་ཁོ་རང་གི་དབང་ཆ་དེ་ཤོར་གི་ཡོད་པ་གི་གནས་ཚུལ་ཅིག་ཐོན་ཡོད་རེད། ད་དབང་ཆ་དེ་ཤོར་གི་ཡོད་པ་གནད་དོན་དེ་ག་རེ་ཅིག་རེད་ཟེར་བ་དུས་ཙམ་པ། ཕྱི་ཟླ་10པའི་གི་ཚེས་པ་31ཉིན་མོ་དེ་ལ་ཨ་ནི་ད་ལྟ་རྒྱ་ནག་ནང་ལ་དམིགས་བསལ་གྱི་ཚོགས་འདུ་ཅིག་བསྐོངས་རེད། དམིགས་བསལ་གྱི་རྒྱ་ནག་གི་དཔལ་འབྱོར་དང་འབྲེལ་བའི་ཐོག་ནས། དེ་འབྲེལ་བའི་སྒོ་ནས་ཨ་ནི་རྒྱ་ནག་ནང་ལོགས་ལ་ཚོགས་འདུ་ཅིག་ཚོགས་འདུ། ད་དེ་ནང་ལོགས་འགོ་གཙོ་ཞི་ཅིན་ཕིང་གཙོས་པའི་གི་ཨ་ནི་རྒྱ་ནག་དམར་ཤོག་གི་འགོ་ཁྲིད་ད་ང་ཡིན་ཁོ་ཡིན་ཟེར་མཁན་ཚང་མ་ཡོད་བསྡད་པ་རེད། དེ་ཡིན་ཙང་མ་ད་སྐབས་དེ་དུས་ག་རེ་བྱས་རེད་ཟེར་ན། སྐབས་དེ་དུས་ཨ་ནི་རྒྱ་ནག་གི་ད་ལྟ་གི་སྤྱི་ཡོངས་ཀྱི་དཔལ་འབྱོར་གྱི་སྟངས་འཛིན་བྱེད་མཁན་ད་ཟེར་ན་འགྲིག་འདུག་བ། ད་དབྱིན་ཇི་ནང་ལབ་པ་ཡིན་ན་Central Finance Committee ཡང་ན་Top Finance Body ལབ་ཡ་དེ་རེད། ད་དེའི་རྒྱ་ནག་ནང་ལོགས་ནས་སྤྱི་ཡོངས་ཀྱི་རྒྱ་ནག་གི་དཔལ་འབྱོར་གྱི་ཐོག་ལ་སྟངས་འཛིན་བྱེད་མཁན་གྱི་ད་སྒྲིག་འཛུགས་ཟེར་ན་མིན་ན་དེ་འདྲ་ཅིག་ཡོད་རེད་བ། ད་དེའི་གི་འགོ་གཙོ་དེ་དངོས་གནས་བྱས་པ་ཡིན་ན་ད་ཞི་ཅིན་ཕིང་ཁོ་རང་བསྡད་དགོས་ཀྱི་ཡོད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཡིན་པ་བཤད་ཀྱི་ཡོད་རེད། ཡིན་ན་ཡང་ད་ད་རེས་འགོ་གཙོ་དེ་ཨ་ནི་སུ་བསྐོས་ཡོད་རེད་ཟེར་དུས་ཙམ་པ། ད་ལྟ་རྒྱ་ནག་དམར་ཤོག་ཚོགས་པ་ཡིན་པ། ཨ་ནི་རྒྱ་ནག་གི་སྲིད་བློན་ཡིན་པ་སུ་རེད་ཟེར་ན། ལི་ཆང་ལབ་ཡ་དེ་ཨ་ནི་དེའི་གི་འགོ་གཙོ་ལ་བསྐོས་ཡོད་པ་ཟེར་དེ་འདྲ་བཤད་ཀྱི་ཡོད་རེད། ད་ཁོང་ཚོ་གི་འགྲེལ་བཤད་ཅི་བརྒྱབ་ཡོད་རེད་ཟེར་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེའི་ཨ་ནི་ཞི་ཅིན་ཕིང་གི་བསམ་བློ་དང་ཨ་ནི་ཞི་ཅིན་ཕིང་གི་ལྟ་ཕྱོགས་ཡང་ན་དེ་འདྲ་གི་རྣམ་པ་གི་བརྒྱུད་ནས་ཨ་ནི་ཁོ་གི་ཅིག་རྒྱ་ནག་དེ་ལམ་བཟང་པོ་འཕེལ་རྒྱས་ཆེན་པོ་ཅིག་ནང་ཁྲིད་ཡ་ལ་ཨ་ནི་ཅིག་གཉའ་རོགས་ཀྱི་འགོ་ཁྲིད་སྟངས་ཅིག་རེད་ཟེར་ཞུ་ར་བ། དེ་འདྲ་གི་འགྲེལ་བཤད་རྒྱག་ཡོང་གི་ཡོད་རེད། ད་ཁོ་རང་གི་དབང་ཆ་དེ་མཉམ་དུ་ལས་འགོ་འདྲེན་བྱས་ནས་ནི་བལ་དུ་སྐོར་སྤྱི་ཡོངས་ལ་ཁྱབ་ཐུབ་ཡ་སྤྱི་ཚོགས་ལམ་ལུགས་རང་གི་ཐོག་ནས་འགྲོ་གི་ཡོད་པ་ཟེར་ནས་དེ་འདྲ་བྱས་ནས་བཤད་ཡོང་གི་ཡོད་རེད། ཡིན་ན་ཡང་ད་དེའི་གི་ཐོག་ལ་བཤད་རྒྱུ་བྱེད་མཁན་དམིགས་བསལ་ད་མི་སྣ་དེ་ཚོ་གི་ཅི་ལབ་གི་ཡོད་རེད་ཟེར་ན། དེའི་ཨ་ནི་འགོ་གཙོ་ཞི་ཅིན་ཕིང་གི་ད་ལྟ་རྒྱ་ནག་སྒེར་གཅོད་སྲིད་གཞུང་གི་གསར་འགྱུར་ནང་ལ་བཤད་བསྡད་པ་དེ་རྩ་བ་ཉིད་ནས་མ་ཡིན་པ། ད་དེ་ག་རེ་མཚོན་གི་རེད་ཟེར་ན། རྒྱ་ནག་གི་འགོ་གཙོ་ཞི་ཅིན་ཕིང་གི་ཨ་ནི་དབང་ཆ་དེ་དག་ཤོར་ཡོང་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་བསྟན་གི་ཡོད་རེད། ཅིའི་ཕྱིར་ཟེར་ན། ངས་གོང་དུ་ཞུས་པ་ནང་བཞིན་གྱི་ཁོ་གི་མི་དེ་སྔོན་ད་ཅིག་ཡིད་ཆེས་ཞེ་པོ་བློས་ཐུབ་བྱས་པའི་གི་མི་སྣ་མང་པོ་ཅིག་ཡ་ད་ཅིག་རྒྱ་ནག་གི་སྲིད་བློན་དེ་འདྲར་བདམས་ཐོན་བྱུང་བ་མང་པོ་ཅིག་གནས་དབྱུང་གཏོང་རྒྱུ། དེ་ཅིག་ཆགས་འོང་དུས་དེའི་གི་རང་བཞིན་གྱི་ནང་ལོགས་འགལ་ཟླ་ཆེན་པོ་ཅིག་ཆགས། ཁོ་རང་ད་ཞེད་སྣང་དང་འཚེར་སྣང་ག་རེ་ཡོང་གི་ཡོད་ན་ཁོ་རང་དབང་ཆ་ཤོར། ད་ད་རེས་དམིགས་བསལ་གྱི་ནི་དེ་འདྲའི་གི་རྒྱ་ནག་སྤྱི་ཡོངས་ཀྱི་ད་ཅིག་དཔལ་འབྱོར་གྱི་ཐོག་ལ་སྟངས་འཛིན་བྱེད་མཁན་གྱི་སྒྲིག་འཛུགས་དེ་འདྲ་ཅིག་གི་མགོ་ལ་དངོས་གནས་བྱས་ན་ད་ཁོ་རང་འདུག་དགོས་ཡ་ཡིན་པ་ཡིན་ན་ཀྱང་ཁོ་རང་མ་འདུག་པ་རྒྱ་ནག་གི་སྲིད་བློན་ལི་ཆང་ལབ་ཡ་དེ་བསྐོ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཟེར་ཡོང་དུས་ཙམ་པ། ད་ཁོ་རང་གི་དབང་ཆ་དེ་ཉམས་ནས། དེ་ནས་དབང་ཆ་དེ་དག་གཞན་པ་ཅིག་ལ་ཕར་ཤོར་འགྲོ་གི་ཡོད་པ་ཟེར་གི་རེད་བ། ཁ་ཕྱོགས་བསྒྱུར་འགྲོ་གི་ཡོད་པ་ཟེར་ར། ད་དེ་འདྲ་གི་ཤུགས་ཆེན་པོ་ཅིག་སྟོན་གི་ཡོད་རེད་ཟེར། དེ་གསལ་པོ་གསལ་རྐྱང་རེད་ཟེར་གི་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན། ད་ངས་གོང་དུ་ཞུས་པ་ནང་བཞིན་གྱི་2018ལོ་ལ་ད་ལྟ་རྒྱ་ནག་གི་རྩ་ཁྲིམས་ནང་ལོགས་ལ་ཁོང་ཚོ་གི་སྲིད་འཛིན་གྱི་དུས་ཡུན་གྱི་མཚམས་ཅིག་ཡོད་རེད་བ། ཚད་ཅིག་ཡོད་རེད་བ། དེ་རྩ་བ་ཉིད་ནས་མེད་པ་བཟོ་ཚར་གོ། དེ་མེད་པ་ག་རེ་བྱས་ནས་བཟོས་རེད་ཟེར་ཡོང་དུས་ཙམ་པ། ཁོ་རང་སྒེར་གཅོད་གཙང་མ་གཙང་རྐྱང་ཟེར་གི་རེད་བ། ད་དེ་ལས་དབྱིན་ཇི་ནང་ལབ་པ་ཡིན་ན་absolute dictator ལབ་ཡ་དེ་རེད། Absolute dictatorship ལབ་ན་ད་དེ་རེད། སྒེར་གཅོད་སྲིད་ལུགས་གཙང་མ་གཙང་རྐྱང་གཅིག་གི་ཐོག་ནས་འགྲུབ་ཡ་ལ་འཆར་གཞི་ཞེ་པོ་ཅིག་ཟིན་ནས་2018ལོ་ལ་དེ་རྩ་བ་ཉིད་ནས་རྩ་མེད་བཟོས། དེ་ནས་རིམ་གྱིས་ཁོ་ག་རེ་བྱས་རེད་ཟེར་ན། ད་ཞི་ཅིན་ཕིང་གི་ལྟ་བ་ལ་ལངས་ཕྱོགས་རྐྱང་རྐྱང་བཤད་ནས། དེ་ཨ་ནི་རྒྱ་ནག་གི་མི་རིགས་གཙོས་པའི་གི་གྲངས་ཉུང་མི་རིགས་ང་ཚོ་བོད་དང་དེ་ཚོ་ཚང་མ་ལ་ཡོངས་སུ་སྤེལ་དགོས་ཟེར། ད་ད་ལྟ་ཡིན་ན་ང་ཚོ་བོད་ཁ་བ་གངས་ཅན་ལྗོངས་གཙོས་པའི་གི་གྲངས་ཉུང་མི་རིགས་དེ་ཚོ་ནང་ལོགས་ལ་ཧ་ལས་པ་གི་དཀའ་ངལ་ཆེན་པོ་འཕྲད་གི་ཡོད། མི་རིགས་ང་དམིགས་བསལ་གི་ང་ཚོ་བོད་དེ་ཚོ་ཡིན་ན་སོ་སོ་གི་སྐད་ཡིག་བེད་སྤྱོད་གཏོང་མི་བཅུག་ཡ། སློབ་གྲྭ་དེ་ཚོ་ནང་ལོགས་ལ་ཨ་ནི་བཙན་དབང་གི་ཐོག་ནས་རྒྱ་ཡིག་བཀོལ་སྤྱོད་བྱེད་དགོས་རྒྱུ། དེ་ནས་ཕ་མ་ཚོ་ནས་སྤུ་གུ་བཙན་འཕྲོག་བྱས་ནས། ད་ང་ཚོ་བཤད་རྒྱུ་དེ་ནི་ཧ་ལས་པ་གི་སྤུ་གུ་ཕོན་ཆེན་པོ་དེ་འདྲ་ཅིག་ད་ཅིག་རྒྱ་ནག་ནང་ལོགས་ལ་སློབ་གྲྭ་བསྡུ་རུབ་བྱས་པ། ཕ་མ་དང་ཁ་བྲལ་རྒྱུ་ས་ཐག་རིང་པོ། ད་སློབ་གྲྭ་ནང་ལོགས་ལ་དེ་སོ་སོ་གི་སྐད་ཡིག་ཡོང་མེད་རྒྱུ། བོད་ཡིག་ཡོང་མེད་རྒྱུ། རིག་གཞུང་ཡོང་མེད་རྒྱུ། དེ་ཚང་མ་དམར་ཤོག་གི་ལྟ་བ་དེ་བཅུག་རྒྱུ་ཟེར་གི་རེད་བ། ད་དེ་འདྲ་གི་གང་ལྟར་དེ་གྲངས་ཉུང་མི་རིགས་ཙམ་མ་ཡིན་པ་ནི་རྒྱ་ནག་སྤྱི་ཡོངས་ལ་ད་ཁོ་དམར་ཤོག་གི་ལྟ་བ་དང་ལངས་ཕྱོགས། དམར་ཤོག་གི་ལྟ་བ་ལངས་ཕྱོགས་ག་རེ་རེད་ཟེར་ཙམ་ཞི་ཅིན་ཕིང་ཁོ་རང་རེད་མ་ཟད་གཞན་པ་སུ་གཅིག་ཡོད་མ་རེད། དེ་ཙམ་པ་ད་དེ་འདྲའི་གི་ཧ་ལས་པ་གི་ཅིག་ཤུགས་སྣོན་དྲང་མོ་ཅིག་རྒྱག་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་གཙོ་བོ་དེ་ཅི་རེད་ཟེར་ན། ད་ཁོ་རང་གཅིག་པོ་གི་ལྟ་བ་བསམ་བློ་ལངས་ཕྱོགས་དེ་སྒང་ལ་འགྲོ་ཐུབ་མཁན་གྱི་མི་ཏག་ཏག་ཅིག་གསོ་སྐྱོང་བྱེད་ཐུབ་པ་ཡིན་ན། སློབ་སྦྱོང་སྤྲད་ཐུབ་པ་ཡིན་ན། དེ་ནི་ཁོ་རང་ལ་དགག་པ་རྒྱག་མཁན་སུ་གཅིག་ཡོད་མ་རེད། ད་ང་ཚོ་བོད་ནང་ལོགས་ལ་ཡིན་ན་ཁོ་གནའ་སྔ་མོ་ཡིན་ན་དེ་འདྲ་མང་པོ་ཡོད་རེད། ད་ད་ལྟ་ཡིན་ན་སྤྱི་ཚོགས་ནང་ལོགས་ལ་དེ་འདྲ་ཡོད་པ་ཅིག་རེད་བ། ད་བླ་མས་ཅི་གསུང་ཆོས་ཟེར་ཡ་འདྲ་དང་མཛུབ་ག་ཚོད་ཤ་རེད་ཟེར་ཡ་ད་དེ་འདྲ་ཅིག་ཡོད་རེད་བ། གནའ་སྔ་མོ་ཡིན་ན་བླ་མ་གིས་ཅི་གསུང་བ་ཡིན་ན་ཅིག་ཆོས་ཡིན་ཤག་དེ་རེད། ད་ཅི་ག་ཁོ་ག་རེ་བཤད་པ་ཡིན་ན་དེ་ཆོས་རེད་མ་གཏོགས་པའི་གི་གཞན་པ་ག་གེ་ཅིག་མ་རེད་ཟེར། ད་དེ་ལ་དྲི་བ་གཏོང་རྒྱུ་ཡོད་མ་རེད། དེ་ལ་དགག་སྒྲུབ་བྱེད་རྒྱུ་ཡོད་མ་རེད། རེད་བ། ད་ཁོ་ག་རེ་གསུང་བ་དེ་ཆོས་རང་ཡིན་ཤག་ཟེར་ནས་འགྲོ་རྒྱག་ཡ་ཅིག་ཡོད། བརྟག་དཔྱད་ཞིབ་འཇུག་རྩ་བ་ཉིད་ནས་མེད་པའི་ཐོག་ནས། དོན་དངོས་ཐོག་ནས་བཤད་ན་དེ་རྨོངས་དད་རང་གི་རྗེས་སུ་འབྲང་རྒྱུ་ཅིག་རེད་མ་གཏོགས་པའི་གཞན་པ་ག་གེ་ཅིག་མ་རེད། དད་པའི་རྗེས་འབྲང་ཟེར་ཡ་ཅིག་ཡོད་རེད་བ། རིགས་པའི་རྗེས་འབྲང་མ་ཡིན་པ་དད་པའི་རྗེས་འབྲང་། འོ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་དེ་འདྲའི་ཅིག་ཞི་ཅིན་ཕིང་ཁོ་རང་གི་ལྟ་བ་ལངས་ཕྱོགས་ཁོ་ན་མ་གཏོགས་མེད་པའི་གི་མི་ཏག་ཏག་ཅིག་གསོ་སྐྱོང་བྱེད་ཐུབ་པ། ཁོ་རང་གི་ཕྱོགས་གཏོགས་ཏག་ཏག་ཅིག་དེ་འདྲ་ཅིག་ཡོད་པ་ཡིན་ན། ད་ཁོ་རང་ལ་དགག་པ་རྒྱག་མཁན་ཡོད་མ་རེད། ཨ་ནི་ཁོ་རང་ངོ་རྒོལ་རྒྱག་མཁན་ཡོད་མ་རེད། དེ་འདྲའི་ཆགས་ཚར་བའི་སྐབས་སུ་ནི་ཨ་ནི་ཁོ་རང་གི་དབང་ཆ་དེ་ད་སྲ་བརྟན་ཞེ་པོ་ཅིག་ཆགས་ཚར་རེད། ཞེད་གི་མ་རེད། སྐྲག་གི་མ་རེད། དེ་ནི་ཁོ་རང་མུ་མཐུད་ནས་ད་ཅིག་དུས་ཚོད་ངེས་ཅན་མེད་པའི་གི་ཐོག་ནས་ཨ་ནི་ཁོ་རང་མ་ཤི་བར་དུ་ཟེར་ན་མི་འདུག་ད་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་རྒྱ་ནག་དེ་ཡོངས་སུ་དབང་བསྒྱུར་ཐུབ་ཡ། སྒེར་གཅོད་གཙང་མ་ཅིག་གི་རིང་ལུགས་ཀྱི་ཐོག་ནས་ཟེར་གི་རེད་བ། ད་དེ་འདྲ་ཅིག་ཡོང་ཡག་གི་ཆེད་དུ་ལས་ཨ་ནི་ཁོ་རང་གི་ད་2018་ལོ་ལས་དུས་ཚོད་ངེས་ཅན་དེ་མེད་པ་བཟོས། དེ་ནས་དམར་ཤོག་གི་རྩ་འཛིན་དང་སྒྲིག་གཞི་དེ་ཚོ་ཡིན་ན་ཞི་ཅིན་ཕིང་གི་ལྟ་བ་དང་ལངས་ཕྱོགས་གཙང་མ་གཙང་རྐྱང་བཟོ་གི་ཡོད་རེད། དེ་ནས་རྒྱ་ནག་གི་སློབ་གྲྭ་གཙོས་པའི་གི་དེ་ནས་ང་ཚོ་བོད་གཙོས་པའི་གི་གྲངས་ཉུང་མི་རིགས་དེ་ཚོ་ཡིན་ན་སློབ་གྲྭ་གི་སློབ་ཚན་གཙོ་བོ། དེ་ནས་ཆི་ཟེར་གི་རེད། ད་སློབ་གསོ་སྤྲད་ས་གི་སྒྲོམ་གཞི་ན་མ་སོང་ན་གཙོ་བོ་དེ་ཞི་ཅིན་ཕིང་གི་ལྟ་བ་ལངས་ཕྱོགས། ད་དེ་ཚོ་ཚང་མ་སློབ་དགོས་ཀྱི་ཡོད་རེད། ད་དེ་ཚོ་ཚང་མ་འདོད་པ་མེད་ན་ཡོང་བཅུག་མི་གི་ཀླད་པ་ནང་ལ་བཅུག་བཅུག་བག་ཆགས་ངན་པ་བཞག་བཅུག་ད་དེ་འདྲའི་བཟོ་གི་ཡོད་རེད། ད་དེ་འདྲའི་བཟོ་གི་འདུག་ཙམ་པ་ཨ་ནི་དམིགས་ཡུལ་གཙོ་བོ་དེ་ཅི་རེད་ཟེར་ན། ཁོ་རང་གི་དབང་ཆ་སྲ་བརྟན་ཡོང་ཡག་གི་ཆེད་དུ་ལས་ད་ཕྱོགས་བཞི་མཚམས་བརྒྱད་ནས་ཤུགས་རྒྱག་ཡོང་གི་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་དོན་དངོས་ཐོག་ལ་ག་རེ་རེད་ཟེར་འདུག་ཙམ་པ། ད་ཁོ་རང་གིས་དེ་འདྲ་འབད་བརྩོན་བྱེད་ཀྱི་ཡོད་པ་ཡིན་ན་ཀྱང་། ད་ད་ལྟ་ཨ་ནི་དམར་ཤོག་ཚོགས་པ་ནང་ལོགས་ལས་ཨ་ནི་ངས་གོང་དུ་ཞུས་པ་ནང་བཞིན་རྙོག་དྲ་མང་པོ་མི་མང་པོ་གནས་དབྱུང་གཏོང་དགོས་སོ། ཁོང་ཚོ་འགལ་ཟླ་མང་པོ་ཅིག་ཆགས་ནས་རྒྱུ་མཚན་ལ་བརྟེན་ནས་གནས་དབྱུང་གཏོང་གི་ཡོད་རེད་མ་གཏོགས་པའི་འགལ་ཟླ་མ་ཆགས་ན་ཁོ་གནས་དབྱུང་གཏོང་དགོས་ཀྱི་རྒྱུ་མཚན་ཡོད་མ་རེད་བ། འགལ་ཟླ་ཆགས་པའི་རྒྱུ་མཚན་ལ་བརྟེན་ནས་མི་མང་པོ་ཅིག་ཨ་ནི་ད་གནས་དབྱུང་གཏོང་མེད་པ་བཟོ། བཙན་བཟུང་བྱས། ནག་ཉེས་གཡོག་ཟེར་གི་རེད་བ། དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ཁོ་རང་དེ་འདྲ་མང་པོ་བྱེད་དགོས་ཡ། ད་ནང་ལོགས་ལ་འགལ་ཟླ་བྱེད་མཁན། ད་ཁོ་ལ་དགག་པ་བྱེད་མཁན་རེད་ཟེར་ན་མི་འདུག་གང་ལྟར་མང་པོ་ཅིག་སླེབས་དགོས་པ་ཡིན་ན། ད་ཁོ་ཚང་མ་ཅིག་ཕུད་གཏོང་དགོས་ན་ཡང་ཕུད་མ་ཐུབ་ཡག་གི་གནས་སྟངས་དེ་འདྲ་སླེབས་ཡ་ཅིག་ཡོད། དེ་ཡིན་དུས་ཙམ་པ་ད་དེ་འདྲའི་ཁོ་རང་གིས་མུ་མཐུད་ནས་ཅིག་སོང་བ་ཡིན་ན། ནང་ལོགས་ཀྱི་ཚང་མ་ཕུད་རྒྱུ་དང་གནས་དབྱུང་གཏོང་རྒྱུ་དེ་འདྲ་བྱས་པ་ཡིན་ན། ཨ་ནི་ཁོ་རང་ལ་ཉེན་ཁ་ཤུགས་ཆེན་པོ་ཞེ་པོ་ཅིག་མཐོང་ཡོད་པ། ད་མཐའ་མ་དེ་ཁོ་རང་མགོ་རྟིང་ལོག་ཡག་གི། ད་ད་ལྟ་རྒྱ་ནག་ནང་དམར་ཤོག་ནང་ཙམ་མ་ཡིན་པ། དེ་ནི་རྒྱ་ནག་སྤྱི་ཡོངས་ཀྱི་མི་མང་སྤྱི་ཚོགས་ནང་ལོགས་ཀྱི་ཞི་ཅིན་ཕིང་དེ་མེད། ཞི་ཅིན་ཕིང་གི་ད་ལྟ་གི་སྲིད་དབང་སྒེར་གཅོད་ལམ་ལུགས་དེ་རྩ་མེད་བཟོ་དགོས་རྒྱུ། དམར་ཤོག་རྩ་མེད་བཟོ་དགོས་རྒྱུ་ཟེར་ནས་ངོ་རྒོལ་ཆེན་པོ། དེ་ལས་གྱེན་ལོག་བྱེད་མཁན་ཧ་ལས་པ་གི་མང་པོ་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲའི་མུ་མཐུད་ནས་སོང་བ་ཡིན་ན་ནི་ཁོ་རང་གི་དབང་ཆ་དེ་ཤོར་ཡ་ཉེན་ཁ་ཞེ་པོ་ཅིག་སླེབས་ཀྱི་འདུག་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་དེ་ལས་དེ་འདྲའི་མུ་མཐུད་ནས་མ་བྱས་པ། ད་ལྐུགས་པ་ཨུ་ཚུགས་བཟོ་ལྟ་འདྲ་ཅིག་མ་བྱས་པ། ཨ་ནི་དེ་ལས་ཕར་གུ་ཡངས་པ་ཅིག་ཨ་ནི་ཁོ་དབང་ཆ་དེ་ད་ལྟ་ཁོ་རང་གི་ད་དབང་ཆ་འཛིན་བསྡད་པའི་གི་དམར་ཤོག་གི་ཚོགས་པ་ནང་ཁུལ་ཕར་དབང་ཆ་ཁ་ཤས་ཀྱིས་ཨ་ནི་ཅིག་དགོངས་འགྲེལ་འདྲ་ཅིག་བྱས་པ་ཡིན་ན། དེའི་གི་ཨ་ནི་ཁོང་ཚོ་གི་དབང་ཆ་དེར་སྤྲད་པ་ཡིན་ན། དེ་དགའ་ཚོར་ཟེར་ན་མི་འདུག་གང་ལྟར་དེ་གི་བཀའ་དྲིན་དེ་གི་ཨ་ནི་ཁོ་རང་ལ་ཅིག་ངོ་རྒོལ་བྱེད་ཡ་ད་དེ་འདྲ་བྱེད་གི་མེད་པ། ཨ་ནི་ཁོ་རང་གི་དབང་ཆ་དེ་སྲ་བརྟན་ཡོང་ཐུབ་ཡ་ལ་ཐབས་ལམ་ཅིག་འདུག་ཟེར་ཡ་ཅིག་ཡོད་རེད་པ། གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ད་ལྟ་དབང་ཆ་དེ་ད་བཤད་ཡ་དེ་ཁོ་རང་གི་ཨ་ནི་ཅིག་རྣམ་དཔྱོད་དང་ལྡན་པའི་གི་ཐོག་ནས། སྤྱང་གྲུང་ལྡན་པའི་གི་ཐོག་ནས། ཨ་ནི་གཉའ་རོགས་གི་ཐོག་ནས་འགོ་ཁྲིད་གི་ཡོད་རེད་ཟེར་དེ་འདྲ་བཤད་གི་ཡོད་རེད། ཡིན་ན་ཡང་དོན་དངོས་གི་ཐོག་ནས་ཁོ་རང་དབང་ཆ་སྲ་བརྟན་ཡོང་ཡ་ཆེད་དུ། དབང་ཆ་མ་ཤོར་ཡ་གི་ཆེད་དུ་ལས་ཨ་ནི་ཁོ་རང་གི་དངོས་གནས་བྱས་ན་ད་དབང་ཆ་འཛིན་དགོས་ཡ་མང་པོ་ཅིག་ཨ་ནི་ཁོ་རང་དམར་ཤོག་ཚོགས་པ་ནང་ལོགས་ནས་མི་འགོ་ཁྲིད་དེ་ཚོ་ལ་ཕར་སྤྲད་ཡག་ཡོད་རེད། དེ་སྤྲད་ཡ་དེ་ཁོ་རང་གི་དབང་ཆ་དེ་ཕར་བགོ་འགྲེམས་བྱས་ནས། Sharing power ལབ་དགོས་རེད་བ། དབྱིན་ཇི་ནང་། ད་དེ་སོ་སོ་གི་དབང་ཆ་དེ་ཕར་བགོ་འགྲེམས་བྱས་ནས། དེ་ནས་བགོ་འགྲེམས་བྱས་ཡོང་དུས་ཙམ་པ་མི་མང་པོ་ཅིག་ལ་དབང་ཆ་རག་སོང་ན་ཁོ་དགའ་གི་རེད་བ། དེ་ནས་དགའ་སོང་ན་ཁོ་བཀའ་དྲིན་ཚོར། བཀའ་དྲིན་ཚོར་སོང་ན་ཁོ་ལ་དགག་པ་རྒྱག་རྒྱུ་དང་དེ་འདྲ་ཉུང་འགྲོ་གི་རེད་བ། དེ་གིས་ཨ་ནི་ཁོ་རང་གི་དབང་ཆ་དེ་སྲ་བརྟན་འགྲོ་གི་ཡོད་རེད། དེ་རྒྱུ་མཚན་དེ་ནི་ད་ལྟ་རྒྱ་ནག་སྤྱི་ཡོངས་ཀྱི་དཔལ་འབྱོར་གྱི་སྟངས་འཛིན་བྱེད་མཁན་སྒྲིག་འཛུགས་དེ་གི་འགོ་གཙོ་འདྲ་དེ་ཡིན་ན་ཁོ་རང་མ་བསྡད་པ་ལི་ཆང་ལབ་ཡ་དེ་ལ་སྤྲད་རྒྱུ་དེ་ཚོ་ཨ་ནི་རྒྱུ་མཚན་གཙོ་བོ་དེ་འདྲ་ལ་ཐུག་ནས་ ཡིན་དུས་ཨ་ནི་ཁོ་རང་གི་དབང་ཆ་དེ་ཉམས་རྒུད་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་རྣམ་པ་ཤུགས་ཆེན་པོ་རེད་ཟེར་ནས་དེ་འདྲ་ཅིག་བསམ་ཚུལ་ཐོན་བསྡད་པ་རེད། འོ་དེ་འདྲ་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་བསམ་ཚུལ་ཐོན་ས་ང་ཚོ་མཉམ་དུ་ལྟ་དང་དེ་ནས་གནས་ཚུལ་གསར་པ་ཤེས་རྒྱུ་དང་ཨ་ནི་ལོག་ཤེས་ཡོང་རྒྱུ་ཏན་ཏན་ཡོད་རེད། འོ་དེ་འདྲ་ཡིན། ཐུགས་རྗེ་ཆེ།